ཨ་མ་དྲན་དགོས་ན་ད་དྲན་རན་འདུག་ཅེས་པ་དེ་རྣམ་པ་ལྷན་རྒྱས་ལ་གྱེར་ཀློག་ཞུ་གི་ཡིན། ཨ་མ་དྲན་དགོས་ན་ད་དྲན་རན་འདུག་ཨ་མ་ནི་ཐབས་ཅིག་མ་རེད། ལས་ཡོད་ཚང་མ་ཨ་མར་མ་བསྐུལ། ཨ་མ་ནི་ནོར་ལྷ་མ་རེད། ཁ་བཏང་ཚད་དངུལ་ཁྱེར་ཤོག་མ་ཟེར། ཨ་མ་ལའང་སྙིང་ཤ་ཡོད་པས་སྡུག་གཤིས་ངན་པ་ཨ་མ་ལ་མ་འཚོང་། ཨ་མ་ནི་ལྷ་ཤིང་གྲོག་མ་མིན་པས་འདོད་པ་ཆེན་པོ་ཨ་མ་ལ་མ་ཤོད། ཨ་མ་ནི་མེ་ཏོག་དང་འདྲ། སད་ཀྱིས་བཅོམ་ཉེན་ཡོད་པ་དྲན་དགོས་འདུག་ཨ་མ་ནི་ལ་ཁའི་ཉི་མ་དང་འདྲ། ཉི་ཟེར་བཞུད་ལ་ཉེ་བ་དྲན་དགོས་འདུག་ཨ་མ་ནི་ཕྱི་བལྟས་ཀློག་གིན་མདུན་དུ་བསྐྱོད་པའི་མགྲོན་པོ་དང་འདྲ། ཐུག་འཕྲད་ལ་ངེས་པ་མེད་པ་དྲན་དགོས་འདུག་ཨ་མ་ནི་རང་གི་ཚེ་སྲོག་དང་འདྲ། ཚེ་འདི་ལ་ཐེངས་གཅིག་ལས་ཡོང་རྒྱུ་མེད་པ་དྲན་དགོས་འདུག་གཏམ་སྙན་པོ་ཕུལ་ནས་ཨ་མ་སྐྱིད་དུ་བཅུག་ན་བུ་རབ་རེད། ཟས་ཞིམ་མངར་དྲངས་ནས་ཨ་མ་མཉེས་སུ་བཅུག་ན་བུ་རབ་རེད། གོས་རན་པོ་གཡོགས་ནས་ཨ་མ་དྲོད་དུ་བཅུག་ན་བུ་རབ་རེད། ཞོ་ཉལ་ཆ་དྲངས་ནས་ཨ་མ་ངལ་གསོ་རུ་བཞག་ན་བུ་རབ་རེད། དགོང་མལ་ཆས་བསྒྲིགས་ནས་ཨ་མ་ལྷོད་དུ་བཅུག་ན་བུ་རབ་རེད། དུས་ཁོམ་པ་བཙལ་ནས་ཨ་མ་འཕྲད་དུ་འོང་ན་བུ་རབ་རེད། ཨ་མ་ཐད་རྗེས་སྐྱོ་གདུང་གི་མིག་ཆུ་བཞུར་བ་མིག་ཚ་རོགས་རེད། ཨ་མ་ཐད་རྗེས་རྗེས་འཇུག་གི་འགྲོ་གྲོན་ངོམ་པ་སེམས་ཁ་རོགས་རེད། ཨ་མ་ཐད་རྗེས་རྒྱུ་ནོར་གྱི་ཆེད་དུ་ཨ་མའི་རྐང་རྟིང་བརྡུངས་པ་སྡིག་པ་ཆེ་རོགས་རེད། ཨ་མའི་བྱམས་སྐྱོང་གིས་ལོངས་པའི་བུ་ཚ་ཨ། དྲན་དགོས་ན་ད་དྲན་རན། ཕྱིས་སོང་ན་རྗེ་སྡོམ་པ་གང་ལས་མི་འདུག་གོ། 抖音。